ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན། བདག་གི་མཁན་ཆེན་རྡོ་རྗེ་འཆང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། ཤར་བྱང་གི་ཆོས་རྗེ་རྣམ་པ་དབུས་པའི་རྒྱལ་སྲས་བླ་སྤྲུལ་གར་འཆམ་དགེ་བའི་བཤེས་གཉེན་དགེ་འདུན་མང་ཡོད་དུ་བཅས་པ་དང་། ལྷག་པར་དུ་དེ་རིང་འདིར་གསུང་ཆོས་ལ་ཕེབས་པའི་སྐལ་ལྡན་གྱི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ཡོངས་སུ་རྫོགས་པ་ལ་སྙན་སྒྲོན་ཞུ་ཡ་ལ་ཡ། ང་རང་ལྟ་བུ་ལ་མཚོན་པ་ཡིན་ན། ད་རིང་འདིར་གཏམ་བཤད་ཞུ་ཡག་གི་དགོས་པ་དང་འོས་བབ་གཉིས་ཀ་མེད་པའི་བཟོ་འདྲ་ཅིག་ཡིན། ལས་དོན་ཚང་མའི་ནང་ནས་རྒན་ཡོལ་ཆ་ཚང་ཐོན་རྗེས། ད་ལྟ་སྒྲིག་འཛུགས་དང་སྡེ་ཚན་གང་གི་ནང་ལ་གཏོགས་པ་དེ་འདྲ་གང་ཡང་མེད། ད་འདིར་ཞུ་ཡ་དེ་ཚོས་ང་རང་སྒེར་གྱི་གང་ཟག་བྱེ་བྲག་པའི་བསམ་ཚུལ་ཅིག་མ་གཏོགས། སུ་གང་གི་སྐུ་ཚབ་མཚོན་ནས་ཞུ་གི་མེད་ལ། བར་ལམ་ལས་དོན་གང་ཡང་བྱེད་ཀྱི་མེད་པ་ཡིན་ཙང་། ལས་དོན་ཡང་གང་ཡང་ཞུ་ཡ་མེད། ད་ཡིན་ནའི་ད་རིང་འདིར་ཚིག་ཁ་ཤས་ཞུ་དགོས་ཡ་དེ། ཁ་སང་འདིར་ཞུ་དགོས་རེད་ཟེར་ནས་བཀའ་ཕེབས་པའི་སྐབས་ལ་ང་རའི་བསམ་བློ་ནང་ལ་ཧབ་དེ་ཁ་ལ། སྡེ་སྲིད་ཡོངས་འཛིན་རིན་པོ་ཆེ་གི་ལྗགས་རྩོམ་དེ་དྲན་སོང་། འདི་ཡི་ངང་ཚུལ་རྒྱུད་འགྲེལ་བརྒྱུད་པ་ཡི། ལྕི་བའི་འཁོར་འདི་ཀ་ཅི་ཀ་ཡི་ངོར། བློ་གྲོས་ལས་རྩལ་ཕྲ་ལས་ཕྲ་བ་ཞིག། འདི་ལ་སྤྱན་རས་དུས་ཀུན་དུས་སུ་ཡོད། གསུངས་པ་ནང་བཞིན། དེའི་ངང་ཚུལ་དང་གཅིག་པ་རབ་བྱས་ནས་འདིར་ཞུ་ཡག་གི་འབད་རྩོལ་ཞུ་གི་ཡོད། ང་འདས་པའི་ཉི་མ་10འི་རིང་ལ་ཆོས་བྱང་ཆུབ་ལམ་གྱི་རིམ་པའི་གསན་བསམ་གནང་ཡག་གི་སྐལ་བཟང་གོ་སྐབས་བླ་ན་མེད་པ་བྱུང་བ་རེད། དེ་ལ་བརྟེན་ནས་དུས་ཀྱི་མཐའ་འདི་འདྲའི་ཅིག་ལ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་སངས་རྒྱས་ཐམས་ཅད་ཅིག་གི་སྐུ་ཚབ་མཚོན་ནུས་པ་ལྟ་བུའི་སྐུ་མདུན་ནས་ང་ཚོ་འདི་འདྲས་ཀྱི་ཆོས་ལ་སྤྱོད་ཡ་བྱུང་བ་འདི་ཧ་ཅང་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཚེ་རབས་མང་པོ་ལ་བསགས་པའི་ལས་བཟང་པོའི་འབྲས་བུ་ཡིན་པ་འདི་བཤད་མ་དགོས་པ་རབ་ཅིག་རེད། ད་ད་ལྟའི་གནས་སྐབས་ལ་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་གཞི་རྟེན་བླ་ན་མེད་པ་དེ་ནང་པ་སངས་རྒྱས་པའི་བསྟན་པ་དེ་ཡིན་པ། ང་རང་ཚོའི་ཨ་ཕའི་ཁ་ཕོར་གཙང་ཞིང་ལྟ་བུ་མ་ཡིན་པ། དཔྱོད་ལྡན་གྱི་མི་ཚང་མས་ངོས་འཛིན་བྱེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཞུ་ཡ་དེ་ཐེག་པ་ཆེ་ཆུང་མདོ་སྔགས་ཡོངས་སུ་རྫོགས་པའི་ལུས་ཚང་ལ་མ་ནོར་བ་ཡོད་པ་དེ་བོད་བརྒྱུད་ནང་བསྟན་དང་དེའི་གཞུང་ལུགས་ཡང་བོད་སྐད་ལ་ཡོད་པ་དེ་མ་གཏོགས་མེད་པ་རེད། དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་འབྱུང་འགྱུར་སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་སངས་རྒྱས་ཀྱི་བསྟན་པ་འཛིན་ཡག་གི་ཁུར་ཆེན་པོ་ཞེ་པོ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་སྤྱི་དང་ལྷག་པར་ང་རང་ཚོ་བོད་རིགས་ཀྱི་ཆོས་བྱེད་ཚོ་ལ་ཡ་བབ་ཀྱི་ཡོད་པ་དེ་སྨོས་མེད་པ་ཅིག་རེད། ལྷག་པར་དུ་འདས་པའི་ལོ་50ང་གྲངས་ཅིག་གི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་མཛད་འཕྲིན་བརྟེན་ནས་བོད་བརྒྱུད་ནང་བསྟན་དེ་འཇིག་རྟེན་ཁྱོན་ཡོངས་ལ་ཡ་དར་ཁྱབ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་དར་ཁྱབ་ཕྱིན་པ་དེ་ཡང་དག་པ་ཅིག་དང་ཚང་ལ་མ་ནོར་བ་ཅིག་བསྡད་དགོས་ཡ་དེ་སྤྱིར་དགེ་འདུན་གྱི་སྡེ་དང་ལྷག་པར་དུ་ཡང་གཞུང་ཆེན་སློབ་གཉེར་གནང་སའི་གདན་ས་ཆེན་པོ་འདི་དག་གིས་མཚོན་པའི་ད་བཤད་སྒྲུབ་ཇི་སྙེད་མཚན་ལྡན་ཡོད་ས་དེ་ཚོ་ལ་ཞེ་པོ་ཅིག་རག་ལས་ཡོད་དུས་སྐབས་ལ། གདན་ས་འདི་ཚོའི་ནང་ལ་དབུ་ལ་བཞུགས་མཁན་གྱི་མཁན་སློབ་རྣམ་པ་དང་། ད་ག་ནང་བཞིན་དཔེ་ཁྲིད་དགེ་རྒན། སློབ་གཉེར་གནང་མཁན་ཚང་མ་ལོག་ལ་དམིགས་བསལ་གྱི་ཐུགས་འགན་ཅིག་འཁྲི་གི་ཡོད་པ་དེ་ངས་ད་རེས་གལ་ཆེན་པོ་བྱས་ནས། བརྒྱ་སྟོང་སྙན་སྒྲོན་གྱི་ཚུལ་དུ་འབོད་སྐུལ་ཞུ་ཡག་གི་འདུན་པ་བྱུང་སོང་། གང་གའི་དགོན་པ་ལ་ཡ། ད་ང་ཚོས་དཔེ་ཆ་ལྟ་གི་ཡོད། སློབ་གཉེར་ཡག་པོ་བྱེད་ཀྱི་ཡོད། སྔ་ལངས་ཕྱི་ཉལ་བྱས་ནས་དཀའ་ལས་རྒྱག་གི་ཡོད། དཀོན་པ་རུ་ཅིག་ཏན་ཏན་ཡོད་རེད། གནང་གི་ཡོད་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོས་སྟོན་པ་མཆོག་འདི་དཀའ་བ་དཔག་མེད་ཀྱིས་ནན་ཏན་སྙིང་པོ་མཛད་ནས་བསྒྲུབ་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར་ནས་ནན་ཏན་ཆེན་པོས་བསྔོ་སྨོན་མཛད་པ་དེ། འདི་ང་ཚོ་ལ་ལམ་སྟོན་ཆེན་པོ་ཞིག་རེད་བསམ་གྱི་ཡོད། ང་རང་ཚོ་ལ་ཡ་སྟོན་པ་མཆོག་འདི་དཀའ་བ་དཔག་མེད་ཀྱིས་གསུང་ཡ་དེ་དང་མཉམ་དུ་ལ་འཇམ་མགོན་ཙོང་ཁ་པ་ཡབ་སྲས་ཀྱི་དཀའ་བ་དཔག་མེད། གོང་ས་སྐུ་ཕྲེང་ན་རིམ་གྱི་དཀའ་བ་དཔག་མེད། ལྷག་པར་དུ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དཀའ་བ་དཔག་མེད་ཀྱི་ཐོག་ནས་ནན་ཏན་སྙིང་པོར་མཛད་ནས་བསྒྲུབས་པའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ཨ་ནི་ཐབས་ག་འདྲ་ཅིག་གི་ཐོག་ནས་སྤེལ་ཐུབ་ཀྱི་རེད། ཐབས་ག་འདྲ་ཅིག་གི་ཐོག་ནས་འཛིན་ཐུབ་ཀྱི་རེད། དེའི་ཐོག་ལ་ཉིན་མཚན་ཁོར་ཡུག་ཏུ་དགོངས་པ་བཞེས་དགོས་ཡ་དེ་རྗེ་རིན་པོ་ཆེས་ཐུགས་སྨོན་གནང་བ་ནང་བཞིན་ཅིག་ང་རང་ཚོ་གིས་དགོངས་པ་བཞེས་དགོས་ཡ་དེ་སྐབས་བབ་ཀྱི་ལས་འགན་ཆེན་པོ་ཅིག་རེད་བསམ་གྱི་ཡོད། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར་ནས་གསུང་དགོས་ཡ་དེ་ག་རེ་ཟེར་ན། དུས་ནས་དུས་སུ་ཐབས་མི་འདྲ་བ་དང་ཐབས་གསར་པ་དང་ཐབས་བྱེ་བྲག་པ་བསྟེན་དགོས་ཡོད་པ་དེ་དེའི་རང་བཞིན་གྱིས་གསལ་གྱི་ཡོད་རེད་བསམ་གྱི་འདུག་སྔ་མ་ནས་ཡོད་བསྡད་པའི་ཐབས་ལམ་གཅིག་རང་གིས་འགྲིག་གི་ཡོད་པ་ཡིན་ན། ཨ་ནི་ཐབས་དེ་ཡང་ནས་ཡང་དུ་སྒྲུབ་དགོས་ཀྱི་རེད་གསུང་ཡ་ཅིག་མ་གཏོགས། ཐབས་ག་འདྲ་ཅིག་གིས་འཕེལ་ན་བསམ་པའི་རྣམ་པར་དཔྱད་དགོས་ཀྱི་རེད། བསམ་བློ་བཏང་དགོས་རེད་ཟེར་ནས་དེ་གསུང་མི་དགོས་ཡ་བཟོ་འདྲ་ཅིག་རེད། བྱས་ཙང་དེའི་གསུང་སྟངས་ལ་བལྟས་པ་ཡིན་ན། ཐབས་ལམ་དེ་དུས་དང་གནས་སྐབས་དང་ཡུལ་ཐམས་ཅད་ལ་ལྟོས་ནས་མི་འདྲ་བ་མི་འདྲ་བ་བཟུང་དགོས་ཡ་དང་། ལྷག་པར་དུ་དེ་རིང་སང་ཉིན་བརྒྱ་ཕྲག་21་པའི་དུས་རབས་འདིའི་ནང་ལ་ཡ། ཕྱི་ལོ་བརྒྱ་ཕྲག་21་པའི་དུས་རབས་འདིའི་ནང་ལ་ཡ། ཕྱི་དངོས་པོའི་ཡར་རྒྱས་དང་། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་ཟིང་ཆ་ཆེན་པོ་ཞེ་པོ་ཅིག་ཡོད་པ་འདིའི་ནང་ལ། ང་རང་ཚོས་59་དགུའི་གོང་ལ་གདན་ས་སོ་སོ་ནང་ལ་གནང་དང་གནང་བཞིན་པའི་ཕྱག་རྒྱུན་དེ་ཚོས་བརྒྱ་ཆ་100་ཐམ་པ་ཅིག་འདང་གི་མེད་པ་དེ་ད་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲས་སོང་བ་ཡིན་ཙང་། ཨ་ནི་ང་རང་ཚོས་ག་འདྲས་བྱས་ནས། དུས་སྐབས་འདི་དང་འཚམས་པའི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་གཞི་དང་། གོང་ས་སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས་ཀྱི་རྗེས་སུ་མཉམ་ཐུབ་ཡ་གཅིག་གི་དོན་དག་ལ་ཡ། ང་རང་ཚོ་ཆོས་བྱེད་དགེ་འདུན་གྱི་སྡེ་ཚོས་ག་རེ་གནང་དགོས་ཡོད་པ་དེ། ཡང་ཡང་དགོངས་པ་བཞེས་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་བསམ་པའི་ཚོར་བ་དེ་ཡང་ཡང་ཡོང་གི་འདུག་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་གནས་ཚུལ་མང་པོ་ཞུ་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་། ང་རའི་བསམ་ཚུལ་ནང་ལ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་དང་དགེ་འདུན་གྱི་སྡེ་ཚོའི་དགོངས་པའི་དཔྱད་གཞི་ལ་ཡ་དོན་དག་རེ་ཟུང་ཅིག་གི་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཐོག་མ་དེ། ང་རང་ཚོ་བསྟན་པ་ལ་འཇུག་པའི་གོ་རིམ་དང་བསྟན་པ་འཛིན་ཚུལ་དེ་དངོས་བྱུང་གི་སྐྱེས་བུ་དམ་པ་ཚོས་བང་ཡག་པོ་ཅིག་བསྒྲིགས་ནས་གསལ་པོ་ཞེ་དྲག་བཟོས་ཡོད་རེད། དེ་ང་ཚོ་གསར་པ་བསམ་བློ་བཏང་མ་དགོས་པ་རེད་ཅིག་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས། ལར་ནས་ང་རང་ཚོ་རབ་ཏུ་བྱུང་བ་བྱས་ཏེ། ཐོག་མར་རབ་ཏུ་བྱུང་དུས་ནས་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཕྱིན་ནས་ཕྱིན་མེད་པར་རབ་ཏུ་བྱུང་བ་ཡིན་ཙང་། འཇིགས་སྐྱོབ་དང་ལེགས་སྨོན་གྱི་ཚུལ་ཁྲིམས་ཙམ་མ་ཡིན་པར་ངེས་པར་འབྱུང་བའི་ཚུལ་ཁྲིམས་རང་གི་ཐོག་ནས་ཕེབས་དགོས་ཡ་ཡིན་དུས་སྐབས་ལ། ང་རང་ཚོས་གསན་བསམ་སློབ་གཉེར་ག་འདྲས་ཅིག་གནང་པ་ཡིན་ནའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབ་བྱར་བཞག་ནས་གནང་དགོས་ཡོད་པ་དེ་སྨོས་མེད་རེད། ལྷག་པར་དུ་དེ་དང་པོ་དེ་སོ་ཐར་གྱི་ཚུལ་ཁྲིམས་གཙང་མ་ཡོང་དགོས་ཡ་ཅིག་རེད། ངས་འདུལ་བ་གང་ཡང་ཤེས་ཀྱི་མེད། དེ་ཡིན་ཙང་ངས་ཞུ་ཡ་དེ་འོས་ཤིང་འཚམས་པ་རུ་ཅིག་མི་འདུག་སྟེ། ཡིན་ན་ཡང་ང་རང་ཚོའི་བོད་བརྒྱུད་ནང་བསྟན་གྱི་ནང་ལ་འདུལ་བའི་གསན་བསམ་ཞེ་དྲག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་གནང་གི་ཡོད་པ་གང་ཞིག་ཅིག་ལ། ཨ་ནི་འདུལ་བའི་ཕྱག་ལེན་ཕྲ་མོ་དང་ཕྲན་ཚེགས་དེ་ཚོ་ནམ་རྒྱུན་ཐུགས་སྣང་མེད་པ་རབ་ཅིག་གི་ཐོག་ནས། ཕྱི་དྲོ་ཁ་ཟས་ཡིན་ནའི་རེད། བྱིན་ལེན་མ་བྱས་པར་ཟ་བ་ཡིན་ནའི་རེད། གསོག་འཇོག་བྱས་པ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་གིས་ཨ་ནི་ཆོས་གོས་རྣམ་གསུམ་གྱི་ལྷག་མ་བསྐྱང་བ་ལ་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་གིས། འཕགས་པ་གནས་བརྟན་པའི་སྡེ་པའི་འདུལ་འཛིན་པ་དེ་ཚོའི་གཟིགས་ཕྱོགས་ལ་ཡ། བོད་ལ་འདུལ་བའི་ཉམས་ལེན་རྩ་ནས་མེད་པ་མེད་འགྲོ་བསམ་དགོངས་དགོས་ཡ་གི་ང་རང་ཚོ་མཛད་ཕྱོགས་ཅིག་ད་སྲོལ་རྒྱུན་རབ་ཅིག་ལ་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོའི་གདན་ས་ཁག་གི་ནང་ལ་ཡ། བཅས་རྐྱང་གི་ལྟུང་བ་འདི་ཚོ་ལ་ཞེ་པོ་ཞེ་པོ་ཅིག་གིས་རྩིས་མེད་འདྲ་བོ་ཅིག་བྱས་ནས་གནས་ཚུལ་མང་པོ་ཅིག་གི་ཡོངས་ཁྱབ་ལ་ཡ་མིའི་མཐོང་སྣང་ལ་འདུལ་བའི་ཕྱག་ལེན་ཡོད་པའི་བཟོ་འདྲ་བོ་ཅིག་མངོན་མི་ཐུབ་པའི་གནས་སྟངས་དེ་ང་ཚོ་ངོས་ལེན་གནང་དགོས་ཀྱི་རེད་བསམ་གྱི་འདུག་འཕགས་པ་གནས་བརྟན་སྡེ་པའི་ལུང་པ་དེ་ཚོ་ནང་ལ་ཡིན་ན། འདུལ་བའི་གཞུང་ལུགས་རྒྱ་ཆེན་པོ་མི་འདུག་ལ། འདུལ་བའི་གསན་བསམ་ཡང་དེ་ང་རང་ཚོ་ནང་བཞིན་ཞིབ་ཚགས་པོ་མི་འདུག་ཡིན་ནའི་འདུལ་བའི་ཕྱག་ལེན་དེ་ཞེ་པོ་ཅིག་གིས་ཡག་པོ་བྱས་ནས་གནང་མཁན་དང་། ལྷག་པར་དུ་ཤིང་ནགས་ཀྱི་དཀྱིལ་ལ་བཞུགས་མཁན་གྱི་དགེ་སློང་དེ་ཚོའི་ནང་ལོགས་ལ་ཡ། འཇམ་པའི་ཡོན་ཏན་8། འཇམ་པའི་ཡོན་ཏན་10། དེ་འདྲས་ལ། འཇམ་པའི་ཡོན་ཏན་12ཀྱི་ནང་ནས་ག་ལ་གང་འཚམ་ཅིག་ལ་ཡ་རྒྱུན་དུ་ཕྱག་ལེན་གནང་མཁན་དེ་འདྲའི་མང་པོ་ཞིག་མཇལ་ཡ་ཡོད་པ་ཅིག་རེད། དེ་ཚོ་མཇལ་བའི་སྐབས་ལ་ང་རའི་བསམ་བློའི་ནང་ལ། ཨ་ཙི་ད་ཁོ་ཚོ་ལ་ཡ། བོད་པ་ནང་བཞིན་གྱི་འདུལ་བའི་གཞུང་ལ་ཞིབ་ཚགས་པོ་བྱས་ནས་གསན་བསམ་གནང་ཡའི་གོ་སྐབས་བྱུང་བ་ཡིན་ན་ག་འདྲ་ཡག་པོ་ཡོང་གི་མ་རེད་བསམ། དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ང་རང་ཚོའི་བོད་པའི་རབ་བྱུང་ཚོས། འདུལ་བ་མདོ་རྩ་བ་དང་རྒྱ་ཆེར་འགྲེལ་དང་མཚོ་ཊིཀ་ལ་སོགས་པ་ཚོ་གཞུང་ཆེན་མོ་ལ་ཡ་ཞེ་པོ་ཅིག་གིས་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་དང་བགྲོ་གླེང་གནང་ཡ་མཇལ་བའི་སྐབས་ལ། ད་ང་ཚོ་ལ་ཡ་ཁོ་ཚོ་ནང་བཞིན་འཇམ་པའི་ཡོན་ཏན་ལ་གནས་མཁན་དེ་འདྲས་བྱུང་བ་ཡིན་ན་ག་འདྲས་ཡག་པོ་ཡོང་གི་མ་རེད་བསམ་བསམ་རེད། ང་རང་ཚོས་ཕྱོགས་གཉིས་པོ་དེ་ལག་ལེན་ཡོད་ས་དེ་ལ་ཐོས་བསམ་མེད་པ་བྱས། ཐོས་བསམ་ཡོད་ས་དེ་ལ་ལག་ལེན་མེད་པ་བྱས། ང་ཚོ་བོད་ལ་བསྡད་པའི་སྐབས་ལ་ང་རང་རང་གི་ཉམས་མྱོང་ལ་ཡ་འཇམ་པའི་ཡོན་ཏན་ལ་གནས་མཁན་དེ་འདྲས་གཉིས་གསུམ་མ་གཏོགས་མཇལ་མ་མྱོང་། ཡོད་ད་ཡོད་རྒྱུ་རེད། བྱས་ད་ད་ལྟ་བཙན་བྱོལ་གྱི་ནང་ལ་བྱས་པ་ཡིན་ན་དཀོན་པོ་ཞེ་པོ་རེད། དེ་འདྲས་སོང་ཙང་ང་ཚོ་འདུལ་བའི་གསན་བསམ་ཇི་ཙམ་གྱི་སྤུས་དག་པོ་ཡོད་པ་ནང་བཞིན་གཅིག་གི་ཕྱག་ལེན་གྱི་ཐོག་ནས་འཕགས་པ་གནས་བརྟན་པ་དེ་ཚོ་ཐུགས་ཡིད་འཕྲོག་ཐུབ་ཡ་ཅིག་གི་སློབ་གཉེར་ཅིག་གནང་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ། དེ་བསམ་བློ་ནང་ལ་ཡང་ཡང་འཁོར་བསྡད་ཀྱི་འདུག་ཉེ་ཆར་གསུང་ཆོས་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབར་མའི་དགེ་སློང་གནས་བརྟན་གཉིས་དང་མཇལ་འཕྲད་གནང་བའི་སྐབས་ཀྱི་བྱུང་སྟངས་གསུངས་པ་ནང་བཞིན་རེད། དེ་ཚོའི་སྐོར་ལ་ཡ་ང་ཚོ་དེ་ཐུགས་སྣང་གནང་ཐུབ་པ་ཡིན་ན། ང་རང་ཚོ་གི་ཚུལ་གནས་ཐོས་དང་བསམ་ལྡན་པས་ཟེར་ནས་ཐོས་བསམ་ལ་འཇུག་ཡག་གི་སྒོ་དང་པོ། ཕྲིན་ལས་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས་པ་གཞི་བཟུང་གིས་འགོ་བཙུགས་ས་དེ་གཞི་རྟེན་དེ་ཡག་པོ་བྱུང་བ་ཡིན་ན། ཏན་ཏན་ཕན་ཐོགས་ཆེན་པོ་མེད་འགྲོ་བསམ་དེ་འདྲ་དྲན་གྱི་འདུག་དོན་ཚན་གཉིས་པ་དེ་ང་རང་ཚོ་སློབ་གཉེར་གནང་སྟངས་དེ་མ་འདང་པ་དང་ད་དུང་ཡར་རྒྱས་གཏང་དགོས་ཡ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོས་འདི་ད་ལྟའི་གནས་སྐབས་ལ་འཇིག་རྟེན་སྤྱིའི་སློབ་གཉེར་བྱེད་སྟངས་ཀྱི་སྒྲོམ་གཞི་དང་མཉམ་དུ་ལ་ཕར་དཔུང་པ་མཉམ་གཤིབ་བྱས་ནས་ཕེབས་ཐུབ་དགོས་ཡག་གི་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོའི་སློབ་གཉེར་གནང་སྟངས་དེ་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། དེ་རིང་སང་ཉིན་ནུབ་ཕྱོགས་པས་བཤད་བསྡད་ཡག་གི་ཨེ་ཀ་ཌེ་མི་ཟེར་ཡ་དེ་ལས་གནས་ཚད་མཐོ་བ་མ་གཏོགས་གནས་ཚད་དམའ་བ་རྩ་ནས་ཡོད་མ་རེད། ཡིན་ནའི་བོད་པའི་གཏམ་དཔེ་ལ་ཡ། གཙང་ཆུ་ནས་ཐར་ཀྱང་ཡུལ་ཆུ་ནས་མ་ཐར་ཟེར་ཡག་གི་བཟོ་འདྲ་བྱས། གནས་ཚུལ་ཆུང་ཙག་ཆུང་ཙག་ཁ་ཤས་ལ་ང་རང་ཚོ་ཐུགས་སྣང་མ་གནང་བའི་དབང་གིས་ང་ཚོ་བོད་པའི་སློབ་སྦྱོང་བྱེད་སྟངས་དེ་ཏོག་ཙམ་རང་ཨེ་ཀ་ཌེ་མིག་གི་གནས་ཚད་མེད་པའི་བཟོ་འདྲ་ཅིག་ལ་ཡ་བརྩིས་བསྡད་མཁན་དེ་འདྲས་མང་པོ་ཡོད་བསྡད་པ་ཅིག་རེད། དེ་འདྲས་སོང་བ་ཡིན་ཙང་ང་རང་ཚོ་ནམ་རྒྱུན་སློབ་སྦྱོང་གནང་པའི་སྐབས་ལ་གནས་ཚུལ་ཁ་ཤས་ཅིག་གི་ཐུགས་ལ་བཞག་ཐུབ་ན་ཡག་པོ་མེད་འགྲོ་བསམ་དེ་ང་རའི་བསམ་ཚུལ་རེད། ནོར་ཡོད་ན་བཟོད་གསོལ་ཞུ་གི་ཡིན། ང་ཚོ་ནམ་རྒྱུན་བགྲོ་གླེང་གནང་ཡ་དེ་རྩོད་པ་གནང་ཡ་དེ་སློབ་སྦྱོང་གི་ཡན་ལག་ཐབས་ལམ་དྲག་ཤོས་ཅིག་རེད་ལ། དེ་ལ་བརྟེན་ནས་ང་ཚོ་སློབ་སྦྱོང་གཏིང་ཟབ་པོ་དེ་ཡོང་གི་ཡོད་རེད། ཡིན་ནའི་ང་ཚོ་ནམ་རྒྱུན་ཆོས་ར་ནང་བགྲོ་གླེང་གནང་པའི་སྐབས་ལ་ད་ལྟ་ཕན་ཆད་ཡོད་པའི་སྒྲོམ་གཞི་གཅིག་ནང་ཏག་ཏག་འགྲོ་ནས་བགྲོ་གླེང་གནང་མ་གཏོགས་སྒྲོམ་གཞི་དེའི་ཕྱི་ལོགས་ལ་ཕྱིན་པ་ཡིན་ན། ཏོག་ཙམ་ཅིག་ཧོན་འཐོར་ཡ་རབ་ཅིག་མ་གཏོགས་ལམ་སང་གནང་ཆོག་ཆོག་མེད་མཁན་བཟོ་འདྲ་ཅིག་ཆགས་ཡོང་གི་འདུག་དཔེར་ན། དཔེ་མཚོན་གྱིས་ཞུས་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་རིགས་པ་བཏང་གི་བཏང་གི་ལུང་དེ་ཡང་ཡང་དྲང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་ལུང་དྲང་ས་མེད་མཁན་ཅིག་ལ་ཡ། ལུང་ཁས་མི་ལེན་མཁན་ཅིག་ལ་ཡ་ང་ཚོ་རིགས་པ་བཏང་དགོས་བྱུང་ན། ག་རེ་བྱེད་ཀྱི་རེད། དེ་ཕལ་ཆེར་ང་ཚོའི་དགོངས་པ་འཁོར་གྱི་ཡོད་མ་རེད་བསམ་གྱི་འདུག་ལུང་གང་ག་ཟུར་དུ་བཞག་ནས་ང་ཚོས་ཕྱོགས་སྔ་དེ་ ང་ཚོའི་སྔ་རྒོལ་དེ་ང་རང་ཚོའི་དྲང་ཡག་གི་ལུང་ཁས་མི་ལེན་མཁན་གཅིག་དང་ཐུག་དུས་སྐབས་ལ་ཨ་ནི་ང་རང་ཚོའི་རིགས་པའི་ལམ་ནས་ང་ཚོས་བདེན་བཞི་དང་བདེན་གཉིས་ཀྱི་རྣམ་གཞག་དེ་བྱས་ཏེ་སྒྲུབ་ཐུབ་ཀྱི་རེད་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་སྒྲུབ་དགོས་བྱུང་པ་ཡིན་ན། ག་འདྲ་བྱས་ནས་སྒྲུབ་ཀྱི་རེད། དེང་རབས་ཀྱི་ཚན་རིག་པ་གཅིག་ལ་ཡ་སྐྱེ་བ་སྔ་ཕྱི་སྒྲུབ་དགོས་བྱུང་པ་ཡིན་ན། ཆོས་གྲགས་དང་ཕྱོགས་གླང་གི་ལུང་དྲངས་ནས་ཐུབ་ཕན་གསོ་ཡ་ཡོད་མ་རེད་པ། བྱས་ཙང་ལུང་མ་དྲངས་པའི་ཐོག་ནས་ཁོ་ཚོས་བསྟན་པའི་རིགས་པའི་རྣམ་གཞག་དེ། དེང་དུས་ཀྱི་སྐད་ཡིག་གི་ནང་ལ་ཡ་འཚམ་པ་བྱས་ནས་ག་འདྲ་བྱས་ནས་གསུང་ཐུབ་ཀྱི་རེད། དེའི་སྐོར་ལ་དགོངས་པ་བཞེས་དགོས་ཡ་དེ་ཏོག་ཙམ་ཐུགས་འགན་ཆེན་པོ་མེད་འགྲོ་བསམ་གྱི་འདུག་གཉིས་པ་དེ་ལ་ང་ཚོས་དཔེ་ཆ་གི་ཞུ་དག་བྱེད་ཡ་དེ་ལ་དོ་སྣང་ཆུང་ཆུང་ཞེ་པོ་ཅིག་རེད། དེའི་སྐོར་ལ་ཡ་དེང་རབས་ཀྱི་དཔེ་ཆ་ག་འདྲ་ཕྱིན་པ་ཡིན་ནའི་རྩོམ་པ་པོ་སུ་རེད། ག་དུས་རྩོམ་པ་རེད། པར་ག་ཚོད་བརྒྱབ་པ་རེད། དག་པ་ག་རེ་རེད། མ་དག་པ་ག་རེ་རེད། དེ་ཞེ་པོ་ཞུ་དག་བཏང་ནས་འགྲོ་ཡག་གི་ལམ་ཅིག་ཡོད་རེད། དེ་ལས་སླ་པོ་ཞེ་པོ་ཅིག་རེད། བྱས་ཙང་དེའི་ཐོག་ལ་ཏོག་ཙམ་དགོངས་པ་བཞེས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་གསུམ་པ་དེ་ང་རང་ཚོ་བྱུང་རབས་ལ་ཡ་ཐུགས་སྣང་རྩ་ནས་ཡོད་མ་རེད། ང་ཚོ་མཁས་པ་མང་པོ་གཅིག་གིས་ཀླུ་སྒྲུབ་སྔོན་ནས་བྱོན་པ་ཡིན་དང་ཐོགས་མེད་སྔོན་ནས་བྱོན་པ་ཡིན་ཏན་ཏན་གསུང་ཡ་མེད་མཁན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་དེང་རབས་ཀྱི་སྤྱི་ཚོགས་འདིའི་ནང་ལ་ཡ་གནས་ཚུལ་ག་འདྲས་ཅིག་གསུང་གི་ཡོད་པ་ཡིན་ནའི་གནས་ཚུལ་དེའི་དེ་བྱུང་རིག་པ་དེ། སྤྱིར་བཏང་གསུང་རབ་ཡན་ལག་12ཀྱི་ནང་ལ་དེ་ལྟ་བུའི་བྱུང་བ་དེ་ཡོད་རེད། ཨིན་ཇི་སྐད་ལ་ཧིས་ཊོ་རི་ཟེར་ཡ་དེ། བྱས་ཙང་ང་ཚོས་ཧིས་ཊོ་རི་དེ་ཧིས་ཊོ་རི་གི་བཟོ་འདྲ་ཞིག་བཟོས་བྱས། ཐུན་མོང་བ་དང་ཐུན་མོང་མིན་པའི་རྣམ་གཞག་གང་ག་མཉམ་དུ་སྤྲད་ནས་ཕེབས་ཡ་ཅིག་ཡོད་པ་ཡིན་ཙང་དེ་མ་འོངས་པ་ལ་ཡ་དེ་ལོགས་ཀ་བྱས་ནས་གནང་དགོས་ཡ་དེ་ཐུགས་འགན་ཆེན་པོ་མེད་འགྲོ་བསམ་གྱི་འདུག་གཞན་པ་གཅིག་ལ་གདན་སའི་སློབ་གཉེར་གནང་མཁན་དེ་ཚོས་ཚིག་དོན་ལ་མ་ཞུགས་པ་དེ་འདྲའི་གནང་ཡག་གི་ཐུགས་གཤིས་ཅིག་ཡོད་རེད། དེ་ཚོ་ཡང་ཏོག་ཙམ་ཐུགས་སྣང་གནང་ནས་མ་འོངས་པ་ལ་ཡ་བཞག་དགོས་ཡ་ཅིག་དང་། བརྡ་དག་ཐ་སྙད་རིག་པ་དང་ཨ་ནི་དབུ་ཚད་སེང་གེའི་འགྲོ་སྟངས་རྗེས་སྣོན་གྱི་འགྲོ་སྟངས་གཉིས་པོ་དེ་མཉམ་དུ་ལ་ཕེབས་དགོས་ཡ་དེ་ཐུགས་འགན་ཆེན་པོ་རེད་བསམ་གྱི་འདུག་དེ་ནས་རིགས་གཅིག་རྐང་འཛིན་དང་ཉམས་ཞིབ་ཀྱི་གནས་སྟངས་དེ་ང་ཚོས་གནང་གི་མེད་པ་མ་རེད། ང་རང་ཚོས་གནང་གི་ཡོད་པ་དེ་དེང་རབས་ཀྱི་རིགས་གཅིག་རྐང་འཛིན་དང་ཉམས་ཞིབ་ཀྱི་སྒྲོམ་གཞི་ནང་ལ་བཅུག་བྱས་ཨ་ནི་དེ་ཁོ་ཚོ་མཉམ་དུ་ལ་ཡ་ཏག་ཏག་ཁོ་རང་ཚོས་བལྟས་པའི་སྐབས་ལ་དེ་དངོས་གནས་ད་ཉམས་ཞིབ་ཀྱི་གནས་སྟངས་མཐོ་པོ་རེད་ཤག་བསམ་དྲན་ཐུབ་ཡ་ཅིག་གི་བཟོ་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་མེད་འགྲོ་བསམ་འདུག་ད་མཐའ་དོན་དེ་ལ་ཡ་མདོར་བསྡུས་ནས་ཞུས་པ་ཡིན་ན། ལོ་རབས་བརྒྱ་ཕྲག་21པ་འདིའི་ནང་ལ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། བརྒྱ་ཕྲག་21པའི་ནང་པ་ཅིག་དང་བརྒྱ་ཕྲག་21པའི་དགེ་སློང་ཅིག་བྱེད་དགོས་ཀྱི་རེད་ཟེར་ནས་གསུང་དུས་སྐབས་ལ། དེའི་སྐབས་ལ་ང་ཚོས་ག་འདྲས་བྱེད་དགོས་ཡོད་པ་དེ་ཏན་ཏན་གཏིང་ཟབ་པོས་དགོངས་པ་བཞེས་དགོས་ཡ་དེ་ཐུགས་འགན་ཆེན་པོ་རེད་བསམ་གྱི་འདུག་པང་པ་ཉར་ཡག་གི་ཀམ་པུ་ཊར་ཅིག་དང་ལག་པས་འཁྱེར་ཡག་གི་ཁ་པར་ཅིག་ཡོད་པ་ཡིན་ན་ཨ་ནི་དུས་རབས་21པའི་དགེ་སློང་ཆགས་པ་རེད་དགོངས་པ་ཡིན་ན་དེ། ཏན་ཏན་མ་རེད་བསམ་འདུག་དེ་གཉིས་འཁྱེར་ནས་དུས་རབས་21པ་དང་བརྒྱ་ཕྲག་21པའི་དགེ་སློང་ཆགས་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ནམ་རྒྱུན་སློབ་སྦྱོང་གནང་སྟངས་དེ་ཏོག་ཙམ་གྱི་ད་དུང་འགྱུར་བ་བཏང་ནས་དེང་རབས་ཀྱི་ཚན་རིག་པའི་དྲི་བ་དང་ང་རང་ཚོའི་དྲི་བ་དྲི་སྟངས། དེང་རབས་ཚན་རིག་པའི་ལན་རྒྱབ་སྟངས་དང་ང་རང་ཚོའི་ལན་རྒྱབ་སྟངས་དེ་གཉིས་པོ་ཐོག་ལ་ཡ་ཏག་ཏག་ཕར་ཚུར་གོ་བརྡ་འཕྲོད་པ་ཅིག་གི་བཟོ་ཐུབ་པ་ཡིན་ན་ཡག་པོ་མེད་འགྲོ་བསམ་འདུག་སྐྱབས་མགོན་རིན་པོ་ཆེའི་བླ་ན་མེད་པའི་མཛད་འཕྲིན་ལ་བརྟེན་ནས་དེ་རིང་སང་ཉིན་སེམས་དང་སྲོག་གི་ལས་གཞིའི་འོག་ལ་ཡ་ད་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་ཚན་རིག་པ་དང་ནང་ཆོས་ཀྱི་བར་ལ་ཡ་གོ་བསྡུར་བགྲོ་གླེང་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་རྐྱང་གིས་ཐོག་མར་ཐུགས་འགན་བཞེས་ནས་གནང་བ་ཅིག་རེད། ད་ལྟ་ཡང་ཚན་རིག་པ་མཉམ་དུ་དངོས་སུ་བགྲོ་གླེང་བྱེད་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་གི་བཟོ་འདྲ་ཅིག་མ་གཏོགས། དེ་ལ་ང་ཚོ་ནང་པའི་ངོས་ནས་འབའ་ལེན་ནས་བགྲོ་གླེང་གནང་མཁན་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། འདིས་བོད་བརྒྱུད་ནང་བསྟན་དང་སྤྱིར་ནང་བསྟན་རྒྱལ་སྤྱིའི་ནང་ལ་གོ་བབ་དང་རིན་ཐང་གནས་ཚད་ཡང་དག་པ་ཅིག་བསྐྲུན་ཡག་ལ་ཡ་རླབས་ཆེན་གྱི་གྲུབ་འབྲས་ཅིག་ཐོན་ཡོད་རེད། དེའི་དབང་གིས་ད་ལྟ་དེང་རབས་ཀྱི་ཚན་རིག་པ་དང་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོའི་བསམ་བློའི་ཁ་ཕྱོགས་འགྱུར་བ་འགྲོ་ཡག་གི་གནས་བབ་ཅིག་ལ་སླེབས་ཡོད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ང་རང་ཚོ་གིས་དེའི་ཐོག་ལ་ཐུགས་སྣང་གནང་དགོས་ཡ་དང་ལྷག་པར་དུ་གདན་ས་ཁག་གི་ནང་ད་ཚན་རིག་གི་གཞི་རིམ་རྣམ་གཞག་བྱས་ཏེ་གསན་བསམ་གནང་ཡ་འགོ་འཛུགས་གནང་ཡོད་རེད། དེ་ལ་བརྟེན་ནས་ ཚན་རིག་གི་གནས་སྟངས་ཕྱིན་པ་དང་ཆབས་ཅིག་ཏུ་ཚན་རིག་གི་གནས་སྟངས་དེ་དང་མཐུན་པ་ང་རང་ཚོའི་སློབ་སྦྱོང་གི་ཐོག་ལ་ག་འདྲས་བྱས་ནས་བྱེད་དགོས་འདུག་ང་ཚོ་ནམ་རྒྱུན་བློ་རིག་ལྟ་བུ་ཅིག་བལྟས་པ་ཡིན་ནའི། བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཟེར་ཡ་དེ་ཡང་ཡང་ལབ་བསྡད་ཀྱི་རེད། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ཡ་དེ་ལབ་བསྡད་ཀྱི་རེད་དེ། ལབ་པ་ནང་བཞིན་དེའི་དོན་སྤྱི་ར་བ་དེ་བློ་ལ་ཆགས་ཡ་ཁག་པོ་ཅིག་ཆགས་ཀྱི་ཡོད་ས་རེད། ང་ཚོའི་སློབ་སྦྱོང་བྱེད་སྟངས་མང་པོ་ཅིག་གི་ཐོག་ལ་ཡ་ཁ་ནས་ལབ་བཞིན་པ་ལ་བསམ་བློའི་ནང་ལ་གོ་བ་མ་ཆགས་པའི་གནས་སྟངས་ཡོང་པ་དེ་དངོས་ཡོད་གནས་སྟངས་རང་རེད་ཤག་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ནས་ལབ་ཤེས་ཀྱི་ཡོད་རེད་དེ། བུམ་པའི་ལྡོག་པ་རྟག་པ་ཡིན་པ་དང་དེའི་མཚན་གཞི་བཞག་དུས་བུམ་པ་བཞག་དགོས་ཡོད་པ། དེ་དངོས་གནས་ད་བསམ་བློའི་ནང་ལ་གོ་བ་གཏིང་ཟབ་པོ་ཅིག་ཆགས་ཡ་དེ་ལས་སླ་པོ་ཅིག་ཡོད་ས་མ་རེད། གལ་སྲིད་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཟེར་ལབ་ཀྱི་ཡོད་རེད་དེ། དོན་གཅིག་ཡིན་པ་ཡིན་ན་དེའི་བརྗོད་ཚིག་མི་འདྲ་བ་གསུམ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད། དེ་བྱས་དེ་ལེགས་སྦྱར་དང་སྐད་ཡིག་གཞན་པའི་ནང་ནས་ག་རེ་བྱས་ནས་བེད་སྤྱོད་བཏང་བ་རེད། དེ་ལ་བརྟེན་ནས་ང་ཚོས་སེམས་ཡིད་རྣམ་ཤེས་ལ་བལྟས་པའི་སྐབས་ལ་ལྟ་སྟངས་ག་འདྲ་བྱས་པ་རེད་དེ་གཟིགས་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་སེམས་བྱུང་གི་རྣམ་གྲངས་མང་པོ་ཞེ་པོ་ཅིག་མཆིས་ཀྱི་ཡོད་རེད་དེ། ཡིན་ནའི་སེམས་བྱུང་གི་རྣམ་གྲངས་དེ་བྱས་དེ་གང་ཟག་བྱེ་བྲག་པ་གཅིག་གིས་ཀུན་ནས་ཉོན་མོངས་པའི་བསམ་བློ་སྤྱི་བཏང་གི་ཐོག་ལ་ཡ་ག་འདྲས་བྱས་ནས་གོ་རིམ་བྱས་ནས་ཡོང་གི་ཡོད་རེད། དེ་ལ་ཁ་གཏད་བཅག་པ་ཡིན་ན་ག་འདྲས་བྱས་ནས་ཁ་གཏད་བཅག་དགོས་ཡོད་རེད། དེ་ལྡོག་ཕྱོགས་ལ་ཕྱིན་པ་ཡིན་ན་ག་འདྲས་སེ་འགྲོ་དགོས་ཡོད་རེད། དེ་སྐོར་ལ་ང་ཚོས་དགོངས་པ་རྩ་ནས་བཞེས་ཀྱི་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་ལོ་ཁ་ཤས་ཅིག་སྔོན་ལ་ཝེད་ནམ་གྱི་དགེ་སློང་མཁས་པ་ཅིག་ཡོད་རེད། ཁོང་གིས་ཕྱག་དེབ་ཅིག་བྲིས་གནང་ཤག་སེམས་དང་སེམས་བྱུང་སྐོར་ལ་དབྱིན་ཇི་ནང་ལ། ཁོ་རང་གིས་གསུང་ཡ་དེ་ཁོ་ཚོའི་གནས་བརྟན་པའི་འཕགས་པ་གནས་བརྟན་པའི་གཞུང་ཅིག་ཡོད་ས་རེད། གཞུང་དེ་འཕགས་པ་གནས་བརྟན་པའི་གཞུང་མིན་འདྲ། ཝེད་ནམ་ཁོ་རང་གི་གཞུང་རེ་ཅིག་ཡིན་ས་རེད། ཅིག་སྡེ་ཚན་ར་བ་20 རྩ་གྲངས་ཡོད་པ་ཅིག་འདུག་དེ་ཡིན་ཡ་དེ་ང་རང་ཚོའི་ཕལ་པོ་ཆེའི་མདོ་ནས་ཨ་བ་ཏམ་ས་གི་ཕལ་པོ་ཆེའི་མདོ་ནས་དྲངས་པ་ཡིན་ཟེར་ནས་དེའི་འགྲེལ་པ་ཡིན་ཟེར་ནས་གསུངས་ཤག་ཁོ་རང་གི་འདོད་པ་དེ་སེམས་ཙམ་པ་ནང་བཞིན་བྱས་ནས་རྣམ་ཤེས་ཚོགས་བརྒྱད་འདོད་ཀྱི་འདུག་རྣམ་ཤེས་ཚོགས་བརྒྱད་པོ་དེ་ཉིན་རེ་ཉིན་རེ་ཉོན་མོངས་ཅན་གང་ཟག་གི་རྒྱུད་ལ་ཡ་བསམ་བློ་ལྕི་བའི་རིམ་པ་དང་། དེ་ལ་ཡ་ག་འདྲས་བྱས་ནས་ང་ཚོ་གདོང་ལེན་བྱེད་དགོས་རེད། དྲན་ཤེས་བཞིན་བསྟེན་སྟངས་དེ་ག་འདྲས་བྱས་ནས་བསྟེན་དགོས་རེད། ཐ་མ་བག་ཆགས་དེ་ཀུན་གཞི་རྣམ་ཤེས་ཀྱི་ཐོག་ལ་མ་སླེབས་པའི་སྔོན་ལ་ཡ་ག་རེ་བྱས་ཡོད་རེད། བག་ཆགས་ཀུན་གཞི་རྣམ་ཤེས་ཀྱི་ཐོག་ལ་སླེབས་ཚར་སོང་ན་ག་རེ་བྱས་ཡོད་རེད། སྙིང་རྗེ་པོ་ཞེ་དྲག་འདུག་ང་རང་ཚོས་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན། དེ་དང་ཕྱོགས་མཚུངས་པའི་ང་རང་ཚོ་བོད་པའི་མཁས་དབང་ཚོའི་ནང་ནས་དེ་ཚོ་ཐོག་ལ་དགོངས་པ་བཞེས་མཁན་མ་བྱུང་བ་དེ་རེད་མི་འདུག་བཀྲས་རིན་པོ་ཆེ་དམ་པ་དེ་གིས་Unity in Diversity ཟེར་ཡག་གི་སློབ་ཚན་ཅིག་བཟོས་ཡོད་རེད། དེ་ནང་ལོགས་ལ་བསམ་བློ་དང་རྣམ་རྟོག་གི་ཐོག་ལ་ལྟ་སྟངས་དེ་ནམ་རྒྱུན་རྒྱུན་ལྡན་གྱི་ལྟ་སྟངས་དང་མི་འདྲ་བ་བྱས་ནས། དཔེར་ན་ཡིད་ཤེས་ལྟ་བུ་ལ་ཆ་མཚོན་པ་ཡིན་ནའི་ཡིད་ཀྱི་རྣམ་ཤེས་དེ་ལ་ཡ་སྣང་བའི་ཤེས་པ་དང་རྟོག་པའི་ཤེས་པ་དང་མྱོང་བའི་ཤེས་པ་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་ནས། སྣང་རྟོག་མྱོང་གསུམ་གྱི་དབྱེ་བའི་ཐོག་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བློ་ག་འདྲས་བྱས་ནས་སྐྱེ་གི་ཡོད་རེད། དེ་ལ་ཡ་ཁ་གཏད་བཅག་དགོས་བྱུང་ན་ག་འདྲས་བྱས་ནས་བཅག་དགོས་རེད། དེ་ཚོ་ཡག་པོ་ཞེ་པོ་ཅིག་གིས་བཟོས་འདུག་དེ་འདྲས་སོང་བ་ཡིན་ཙང་སེམས་དང་སེམས་བྱུང་དང་བློ་རིག་གི་རྣམ་གཞག་ང་ཚོ་ནམ་རྒྱུན་བོད་ལ་ཡ་ཆ་རྐྱེན་བཤད་དེ་ཡ་ཕྱོགས་བཅུ་དུས་གསུམ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཐོག་མ་སྐྱབས་འགྲོ་འདོན་དུས་ག་ནས་ཕྱོགས་བཅུ་དུས་གསུམ་ཟེར། ཕྱོགས་བཅུ་དུས་གསུམ་ཟེར་ཡ་དེ་ནང་པའི་གཞུང་གི་ནང་ལ་ཡང་ཡང་སླེབས་བསྡད་ཡ་དེ་ང་ད་ལྟ་བར་ཚོར་བ་སྐྱེ་ཡོད་མ་རེད། ཡིན་ན་ད་ལྟའི་གནས་སྐབས་ལ་ལྟ་དུས་སྐབས་ལ་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚན་རིག་པས་ཞིབ་འཇུག་བྱེད་ཡག་གི་བགྲོ་གླེང་བྱེད་ཡག་གི་བརྗོད་གཞི་གནས་ཚུལ་གཙོ་ཆེ་བ་ཅིག་ཆགས་བསྡད་འདུག་ཨང་། Time and Space། བྱས་ཙང་དེའི་སྐོར་ལ་ཡང་ང་ཚོའི་གྲུབ་མཐའ་སྨྲ་བ་སོ་སོས་དུས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྫས་ཀྱི་འཇོག་སྟངས་ལོགས་ཀ་ཡོད་རེད། རྡུལ་ཕྲན་གྱི་རྣམ་གཞག་ལོགས་ཀ་ཡོད་རེད། དེ་ཚོ་ལ་ད་ལྟ་ང་ཚོ་གཅིག་གི་རྡུལ་རྫས་ཀྱི་རྣམ་གཞག་དང་ཕྱོགས་དང་དུས་ཀྱི་རྣམ་གཞག་དེ་ཚོ་ལ་ཆ་ཅན་ཆ་ཅན་བྱས་ནས་ཕེབས་བསྡད་ཡ་དེ། ཏོག་ཙམ་ཁ་ཕྱོགས་རབ་བསྒྱུར་ནས། དེའི་ལྟ་སྟངས་གསར་པ་གཅིག་གི་ཐོག་ནས་བལྟས་པ་ཡིན་ན། དངོས་གནས་དེང་རབས་ཀྱི་ཚན་རིག་པ་ཚོས་མ་རྙེད་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོའི་ངོས་ནས་དེ་བྱེད་ཐུབ་ཀྱི་མེད་འགྲོ་བསམ། ཐུབ་མཁན་འདྲ་པོ་བཟོས་ཐུབ་ཀྱི་མེད་འགྲོ་བསམ་གྱི་འདུག་དཔེར་ན་ང་རང་ལྟ་བུ་ཆ་བཞག་པ་ཡིན་ན་ང་ཚན་རིག་ལ་ཡིད་ཆེས་བྱེད་ཀྱི་མེད། ཚན་རིག་པ་ལ་དེ་བས་ཀྱང་ཡིད་ཆེས་བྱེད་ཀྱི་མེད། ཚན་རིག་དང་ཚན་རིག་པ་ལ་ཡིད་ཆེས་བྱེད་ཀྱི་མེད་པ་ཡིན་ན་ཡང་། ནང་ཆོས་དང་ཚན་རིག་གི་བར་ལ་འབྲེལ་བ་དེ་ཧ་ཅང་གི་གནད་ཆེན་པོ་ཞིག་ལ་ཡ་བརྩི་གི་ཡོད། ལོ་40་ཞེ་གྲངས་སྔོན་ལ་ཌེ་བིད་བོན་དང་ཀ་པི་ར། ཀ་པི་ར་ཟེར་ད་ལྟ་འདི་Tao of Physics འབྲི་མཁན་གྱི་ཁོ་མཉམ་དུ་ལ་དུས་ཚོད་མང་པོ་བགྲོ་གླེང་བྱས་མྱོང་། དཔེར་ན་ཇི་ཌུ་ཀྲིཤ་ན་མུར་ཏི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ཚང་མ་ལོ་དགག་པ་རྒྱག་མཁན་ཅིག་རེད། ཆོས་ལུགས་གྲུབ་མཐའ་གང་ག་ལོ་ལ་ཡ་དགག་པ་རྒྱག་མཁན་ཅིག་རེད། ཡིན་ནའི་ཚན་རིག་པ་ཐུག་དུས་སྐབས་ལ་ཡིན་གཅིག་མིན་གཅིག་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་དགོས་ཡ་དང་བགྲོ་གླེང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་མཁན་ཅིག་རེད། ཁོང་དང་མཉམ་དུ་ཚན་རིག་པས་བགྲོ་གླེང་བྱས་པ་དེ་ཚོ་གིས་རྗེས་མ་ཚན་རིག་པ་བྱས་ཏེ་ནང་ཆོས་ནང་ལ་བགྲོ་གླེང་བྱས་པའི་སྐབས་ལ་ཕན་ཐོགས་ཡོད་པ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་སོང་བ་ཡིན་དུས་སྐབས་ལ་ཡ་ང་རང་ཚོས་འདིའི་སྐོར་ལ་ཏན་ཏན་ང་ཚོའི་སློབ་སྦྱོང་གནང་སྟངས་མང་པོ་ཅིག་གི་ཐོག་ལ་ཡ་ཆ་བཞག་ནས་མ་ཕེབས་པ་བྱས། ཁ་ནས་ལབ་བཞིན་པ་ཙམ་གྱིས་མ་བཞག་པ་བྱས། ད་དུང་དེ་དེང་རབས་དང་མཐུན་པའི་ཐོག་ནས་ག་འདྲས་གནང་ཡ་འདུག་དེ་ལ་བརྟེན་ནས་ཨ་ནི་དེང་རབས་ཀྱི་བཅིངས་འགྲོལ་དོན་ག་འདྲས་སེ་སྒྲུབ་དགོས་འདུག་དེང་རབས་ཀྱི་བཅིངས་འགྲོལ་དོན་སྒྲུབ་པ་དེ་ང་ཚོ་སེམས་ཅན་གྱི་དོན་ཅིག་རེད་ལ། དེ་དང་ཆབས་ཅིག་ཏུ་དེང་རབས་ཀྱི་མི་དང་མཉམ་དུ་སངས་རྒྱས་ཀྱི་ཆོས་དེ་ཡག་པོ་བྱས་ནས་འགྲོ་ཐུབ་ཡག་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་མཐའ་མ་དེ་ལ་ཡ་འདོད་དེ་ག་འདྲས་ཕྱིན་པ་ཡིན་ནའི་བརྟེན་ས་དེ་སྒྲིག་འཛུགས་དེ་ལ་བརྟེན་དགོས་ཡོད་རེད། ཨ་ནི་སྒྲིག་འཛུགས་དེ་ཧྲ་ཐག་ཐག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་དེ་ཐོག་ལ་ཐུགས་ཁྲལ་གནང་གི་ཡོད་རེད། ཨ་ནི་དགེ་ལུགས་ལྟ་བུར་མཚོན་པ་ཡིན་ནའི་ཁྲི་ཐོག་ཁང་དང་ཨ་ནི་དགེ་ལུགས་སྤྱིའི་གནས་སྟངས་བཅས་དེ་ཏོག་ཙམ་ཞིག་གི་གྲྭ་ཚང་སོ་སོ་ཚགས་ཚུད་པོ་ཡོད་པ་ཙམ་གྱིས་མ་ཚིམ་པ་བྱས་ནས་སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡག་ཅིག་དང་། ཨ་ནི་སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡག་གི་དོན་དག་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཡིན་ནའི་ཅིག་འདང་ངེས་བཞིན་པ་ཅིག་ཡོད་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་འདུག་ངས་གནས་ཚུལ་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ། འཛམ་གླིང་ཧབ་ཏུ་ཁར་བལྟས་པའི་སྐབས་ལ་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། དགོས་ས་ལ་ཆད་མ་དགོས་ས་ལ་ལྷག་ཟེར་ཡ་དེ་མཚམས་མཚམས་ཡོང་གི་མེད་འགྲོ་བསམ་འདུག་བྱས་ཙང་དགོས་ས་ལ་མ་ཆད་པ་ཅིག་དང་མ་དགོས་ས་ལ་མ་ལྷག་པ་ཅིག་དང་། ཨ་ནི་སྤྱིར་བཏང་ནས་བསྔོ་བ་བསྒྱུར་དང་མ་བསྒྱུར་གྱི་བཀའ་མོལ་མང་པོ་ཡོང་གི་ཡོད་རེད། ད་བསྔོ་བ་བསྒྱུར་ཡ་ཟེར་ཡ་དེ་གཅིག་བྱས་ན་མ་འགྲིག་པ་ཡིན་གྱི་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ད་ལྟའི་དགེ་འདུན་ལས་སྔོན་པའི་རྫས་དེ་བྱས་དེ་མ་འོངས་པའི་དགེ་འདུན་གྱི་དོན་དག་ལ་བཞག་པ་ཡིན་ནའི་དེའི་བསྔོ་བ་བསྒྱུར་བ་ཆགས་ཀྱི་མེད་འགྲོ་བསམ། ང་ནི་དེ་འདྲ་དོགས་པ་ཟ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་ཚོ་ཞེ་པོ་ཅིག་གསོག་འཇོག་བྱས་ནས་བཀག་འཇོག་རྒྱག་ཡག་གི་ལམ་སྲོལ་དེ་ཏོག་ཙམ་ཅིག་འགྱུར་བ་བཏང་ན་ཡག་པོ་མེད་འགྲོ་བསམ། དེ་འདྲས་སུ་དྲན་གྱི་འདུག་ཨ་ནི་ནོར་འཁྲུལ་ཕྱིན་ཡོད་ན་བཟོད་གསོལ་ཞུ་ཡ་དང་། གང་ལྟར་ད་ལྟ་ངས་སྙན་སེང་ཞུས་པ་དེ་བྱས་ཏེ་བཅད་མཐའ་གཉིས་པའི་དོན་དག་དེ་འདྲ་གང་ཡང་མ་རེད། སོ་སོའི་བསམ་བློའི་ནང་ལ་ཤར་བ་དང་དོགས་པ་ཤར་བ་དེ་བྱས་ཏེ་བརྒྱ་སྟོང་ཉེར་བྱུང་གི་ཚུལ་དུ་ཞུས་པ་ཡིན་ན་དགོངས་པ་བཞེས་ཡ་ལ་ཐུགས་ཆད་མེད་འགྲོ་བསམ་འདུག་སེ་དྲན་སོང་། ཐུགས་རྗེ་ཆེ་གནང་།